བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་27དང་། ཕྱི་ཟླ་12ཚེས་4རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་ཉིན་གཉིས་པའི་སྐབས་ནང་ཆོས་སྤྱི་བཤད་མཛད་པའི་སྐོར་དང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། བལ་ཡུལ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་དོན་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ཟབ་སྦྱོང་ཞིག་གནང་བའི་སྐོར། སྐབས་16པའི་བོད་མི་མང་སྤྱི་འཐུས་རྒྱུན་ལས་འཕོ་འགྱུར་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་སང་གི་སའམ་ལྷ་བབས་ཀྱི་གནས་ཞེས་པའི་ནང་པའི་གནས་ཆེན་དུ། རྒྱ་གར་གཙོ་བོར་གྱུར་བའི་འཛམ་གླིང་ཡུལ་གྲུ་འདྲ་མིན་ནས་བཅར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་ཉིན་གཉིས་པ་དབུ་འཛུགས་མཛད་གནང་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་བཀའ་སློབ་སྩལ་ཡོད་པ་དང་། བཀའ་སློབ་ཀྱི་སྙིང་དོན་ནི་སེམས་རྒྱུད་འདུལ་ནས་ཞི་ཞིང་དུལ་བ་ཞིག་དགོས་པ་དང་། སེམས་རྒྱུད་འདུལ་ལུགས་དེ་ལ་ཡང་རིམ་པ་ཧ་ཅང་མང་པོ་ཡོད། འོན་ཀྱང་མདོ་དོན་སྙིང་པོ་ནི་སེམས་ཞི་བདེ་ཡོད་མཁན་ཞི་ཞིང་དུལ་བ་ཞིག་དགོས་ཅེས་དང་། འཚེ་བ་ཟེར་བ་དེ་སེམས་མ་དུལ་བའི་དབང་གིས་འཚེ་བ་ཡོང་བཞིན་ཡོད་པ་ཧ་ཅང་གི་གསལ་པོ་རེད། སེམས་རྒྱུད་དུལ་བ་ཞིག་དགོས་རྒྱུ་ནི་ཆོས་ལུགས་ཀྱི་སྐད་ཆ་ཁོ་ན་མ་ཡིན་པར། འཛམ་གླིང་འདིའི་སྟེང་མིས་བཟོས་པའི་སྡུག་བསྔལ་མང་པོ་ཞིག་ཡོད་པའི་ནང་། སེམས་རྒྱུད་ལ་དོ་སྣང་བྱས་ནས་སེམས་རྒྱུད་ཞི་ཞིང་དུལ་བ་ཞིག་ཡོང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། ང་རང་ཚོ་འཚེ་བ་ཟེར་ཡ་དེ། ཨ་ནི་སེམས་མ་དུལ་བའི་དབང་གིས་འཚེ་བ་ཡོང་བསྡད་ཡོད་པ་གསལ་པོ་ཤར་བ། སེམས་ཞི་དུལ་ཅིག་ཡོད་ན་འཚེ་བ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ད་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་གསུངས་པ་རེད། ད་སེམས་རྒྱུད་དུལ་བ་ཅིག་དགོས་ཡ་ཟེར་མཁན་དེ་ཆོས་ཕྱོགས་སྐད་ཆ་མ་རེད། ཆོས་ཕྱོགས་སྐད་ཆ་གཅིག་པོ་མ་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ། འཛམ་བུ་གླིང་ད་མིས་བཟོས་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ནང་ལོགས་ལ་ད་ང་ཚོ་སེམས་རྒྱུད་ལ་དོ་སྣང་བྱས་ནས་སེམས་རྒྱུད་ཞི་ཞིང་དུལ་བ་བྱུང་ཡ་ཅིག་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལུགས་ཚང་མ་ལོག་གི་ཁ་སང་ཞུས་པ་ནང་བཞིན་རེད། བྱམས་བརྩེ་གསུངས་བསྡད་ཀྱི་ཡོད་རེད། བཟོད་པ་གསུངས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ད་ག་ནང་བཞིན་བྱས་ནས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་གསུང་གི་འདུག་ས་ད་ད་རེས་སྐབས་སུ་བབ་པ་དེ་ནི་སྤྱོད་འཇུག་གི་ནི་གཞུང་འདི་ད་སེམས་རྒྱུད་འདུལ་ཐབས་ཀྱི་སྟོན་པའི་ད་གཞུང་ཕལ་ཆེར་གལ་ཆེ་ཤོས་ཅིག་རེད་ཤག། ཁ་སང་ཕྱི་ཚེས་3ཉིན་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། དེ་ཡང་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་སྤྲོད་དཔང་གནང་བའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་། འགན་འཛིན་གསར་པ་ངག་དབང་ཡོན་ཏན་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་སྟེ། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གསར་པ་ངག་དབང་ཡོན་ཏན་ལགས་ཀྱིས་ལས་འཁུར་དངོས་སུ་འགོ་འཛུགས་གནང་ཡོད་པ་རེད། ཉེ་ལམ་སྤོག་ར་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་ཚོགས་ཁང་ནང་དུ་བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་ཚོགས་མི་གསར་འདེམས་བྱུང་བ་རྣམས་ལ་ཁྲིམས་སྒྲིག་དགོངས་དོན་ལས་དོན་ཞུ་སྒོ་མཐའ་དག་སྔར་ལྷག་ཚགས་ཚུད་ཡར་རྒྱས་ཆེད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་གནང་འདུག། སྤྱི་ཟླ་11ཚེས་22དང་23བཅས་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་བལ་ཡུལ་ས་གནས་ཁག་17ནས་ཁྱོན་ཚོགས་བཅར་བ་མི་གྲངས་24མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་སྐབས་ཚོགས་བཅར་བ་རྣམས་ནས་དཔྱ་དེབ་བཟོ་ཕྱོགས་དང་། ཚོགས་ཆུང་དང་འབྲེལ་ཆགས་ཁྲིམས་སྒྲིག་གི་ལེའུ་སོ་སོའི་དགོངས་དོན་ལས་དོན་བྱེད་ཕྱོགས་བཅས་ཀྱི་ཐོག་ལ་ཟབ་ཁྲིད་ཞུས་ཡོད་པ་མ་ཟད། ཕྱི་ཚེས་23ཉིན་དཔྱ་དངུལ་བསྡུ་ཕྱོགས་དང་། རྒྱུན་གྲོན་དང་ལོ་འཁོར་སྔོན་རྩིས་འབུལ་ཕྱོགས། རྩིས་ཁྲ་ཉར་ཕྱོགས་དང་འབྲེལ་བའི་རྩ་འཛིན་ལམ་སྟོན། རྩིས་ཞིབ་སྙན་ཐོར་ལན་འདེབས་འབུལ་ཕྱོགས་སོགས་ཀྱི་ཐོག་ལ་ཟབ་ཁྲིད་གྲུབ་པའི་རྗེས་སུ། སྡེ་ཚན་ཆ་བགོས་ཀྱིས་དངོས་སུ་སྦྱོང་བརྡར་གནང་ཡོད་པ་རེད། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་རྣམས་ཀྱིས་དོ་སྣང་ཆེན་པོའི་ངང་ནས་ཆ་ཤས་བཞེས་ཡོད་པ་མ་ཟད། མ་འོངས་པར་ཟབ་སྦྱོང་འདི་རིགས་མུ་མཐུད་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པའི་བསམ་ཚུལ་ཡང་གསུངས་གནང་འདུག། དེ་རིང་ཕྱི་ཚེས་4ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་གཉིས་དང་ཕྱེད་ཀ་ཕྱི་མའི་སྐབས་སྤྱི་འཐུས་པད་མ་འབྱུང་གནས་མཆོག་ཚོགས་གཙོར་ཕེབས་གནང་ཡོད་པ་དང་། སྤྱི་འཐུས་ཚོགས་གཙོ་ཟུར་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་རྙིང་མའི་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་སུ་ཞུགས་པ་དང་། གཞན་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱི་ཚབ་ཏུ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། མདོ་སྟོད་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ཀྱི་ཚབ་ཏུ་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་བཅས་སྤྱི་འཐུས་རྒྱུན་ལས་སུ་ཕེབས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་དུ་སྤྱི་འཐུས་རྒྱུན་ལས་ལྷན་འཛོམས་ཐོག་ དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱུན་ལས་གཙོ་སྐྱོང་དང་པོའི་སྐབས་རྒྱུན་ལས་རྣམས་ལ་འཚམས་འདྲི་གནང་བ་དང་སྦྲགས། བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལས་དོན་ཚགས་ཚུད་དང་ཕྱར་གྲུ་མཉམ་འདེགས་ཡོང་བའི་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་གནང་འདུག། སྤྱི་འཐུས་ཚོགས་གཙོ་ཟུར་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱུན་འབྲེལ་སྡེ་ཚན་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་རྣམ་གཉིས་ཆབ་སྲིད་སྡེ་ཚན་དུ་ལས་འཁུར་ཞུས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།